ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་ཁེ་ན་ཌ་ནང་རྟེན་གཞི་བྱས་པའི་གི་Dream Unlimited Corporation ཞེས་ཁེ་ན་ཌ་དང་ཨ་རི་དེ་བཞིན་ཡུ་རོབ་བཅས་ཀྱི་ནང་ལ་ཡ་ཨ་སྒོར་ཐེར་འབུམ་15་ཙམ་གྱི་ཚོང་ལས་གཉེར་མཁན། ད་ལྟ་Real Estate འམ་ས་ཁང་ཚོང་ལས་ཁང་གི་ཨ་ནི་ད་ལྟ་དཔལ་འབྱོར་དང་འཛུགས་སྐྲུན་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ད་ལྟ་ཚེ་རིང་དབྱངས་སྐྱིད་ལགས་ད་ལྟ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ལ་འཚོགས་པའི་གི་ཉིན་གྲངས་གསུམ་རིང་གི་ཁོར་ཡུག་ལྷན་ཚོགས་ཐོག་ལ་ཕེབས་པ་དང་འབྲེལ་ནས་དེ་རིང་ང་ཚོའི་ལས་རིམ་ཐོག་ལ་གདན་འདྲེན་ཞུས་ཡོད། ཚེ་རིང་དབྱངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལྷ་མོ། ལགས་འོང་། ད་ཐོག་མ་དེ་ལ་ང་ཚོ་འདུག་མ་དྲི་བ་དྲིས་ལན་གྱི་ལས་རིམ་འགོ་མ་བཙུགས་སྔོན་ལ་ཁྱེད་རང་གིས་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡ་ཡིན། དང་པོ་ཐོག་མ་དེ་ང་དེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། དེ་ང་ཚོའི་གི་པཱ་ལགས་ཡིན་ནའི་ངའི་པཱ་ལགས་དམ་པ་ཡིན་ནའི་ག་དུས་ནས་ཁྱེད་རྣམ་པའི་གི་གསར་འགྱུར་དེ་གསན་གསན་པ་རེད། འདི་ཕྱི་ནས་ང་དེ་བཅར་ཐུབ་ཡ་དེ་གོ་སྐབས་རག་ནས་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ངོ་སྤྲོད་འབུ་ཞུས་པ་ཡིན་ན་ད་ལྟ་ང་ད་ལྟ་བཀྲ་ཤིས་ལྷ་མོས་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ལྟ་ཁེ་ན་ཌ་གི་ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་publicly listed impact driven real estate development company ཅིག་ལ་རེད། ཨ་ནི་དེའི་གི་འགན་འཛིན་འདི་ད་ས་གི་འཆར་གཞི་གཅིག་པོ་མ་བཏིང་བ་མ་ཟད་ཨ་ནི་དཔལ་འབྱོར་གྱི་ཐོག་ནས་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་གི་འགན་འཛིན་དེ་ང་ད་ལྟ་ཀམ་པ་ནི་འདི་ལ་བསྡད་ནས་ང་ལོ་9་ཆགས་དགོས་ཡིན། ཨ་ནི་ཡིན་ནའི་དེ་གི་ད་ཨིན་ཌ་སི་ཊི་དེ་ནང་ལ་ང་ལོ་18་ཅིག་དེ་ལ་ལས་ཀ་བྱས་ཡིན། ཐོག་མ་ཐོག་མ་དེ་ང་TCV སློབ་གྲྭ་མཐོ་ཁག་གི་ནས་ཐོན་པའི་སློབ་ཕྲུག་ཅིག་ཡིན་ཞུ་ཡ་ཡིན། ལགས་སོ། ལགས་སོ། ད་ཁྱེད་རང་གསུངས་ས་ཁྱེད་རང་ད་TCV ནས་ཐོན་ཕལ་ཆེར་90་གོ་གྲངས་ནང་ལོགས་ལ་ཐོན་པ་རང་ཡིན་ས་རེད། དེ་ཞུ་དུས་ད་TCV གི་སློབ་ཕྲུག་ཅིག་ནས་བྱས་ནས་ད་ད་ལྟ་རྒྱལ་སྤྱིའི་གི་ཚོང་ལས་ར་བ་ཅིག་གི་ད་ཚོང་ལས་སྡེ་ཚན་ཅིག་གི་འགན་འཛིན་གྱི་འདི་བར་གྱི་ད་འདི་ཅིག་ཡོད་རེད་བ། བརྒྱུད་རིམ་ཅིག་ཡོད་རེད་བ། འདི་ཅིག་ག་འདྲས་བྱུང་ཡོད་མེད་མ་ཕྱི་བལྟས་ཤིག་བལྟས་པ་ཡིན་ན་ག་འདྲས། ཕྱི་བལྟས་ཤིག་བལྟས་པ་ཡིན་ན་ཁ་ཐུག་ཁ་ཐུག་ལམ་ཁ་ཁ་ཐུག་ཞིག་རེད་ཞུ་ཐུབ་ཀྱི་མེད་ར། ཡིན་ནའི་ཐོག་མ་བོད་ཁྱིམ་སློབ་གྲྭ་ནས་ཐོན་པའི་མཇུག་ལ་ང་Stella Maris ནས་ཨིན་ཇི་English Literature ལབ་ར། དེ་སྦྱངས་པ་ཡིན། དེ་ནས་ང་JNU ནས་ང་MPhil བྱས་པ་ཡིན། International Relations དང་Political Science། དེ་མཇུག་ནས་ང་ལོ་གཅིག་གཉིས་རིང་ང་ཨ་ནི་ལུང་པ་འདྲ་མི་འདྲ་ཅིག་ལ་འགྲོ་ཡ་གོ་སྐབས་རག་དུས་སྐབས་སུ་ཨ་ནི་དམངས་གཙོ་ཡོད་པ་ཡིན་ནའི་ཡང་དཔལ་འབྱོར་དེ་མེད་པ་ཡིན་ན་ཨ་ནི་མི་མང་པོ་ཅིག་མི་མང་ལ་དཔེ་ཉམ་ཐག་པོ་དང་ཁག་པོ་ཡོད་དུས་སྐབས་སུ་འདི་ང་དཔལ་འབྱོར་ཐོག་ནས་སྦྱང་ཡ་གི་ཤུགས་ཆེན་པོ་བྱུང་སོང་། དེའི་མཇུག་ལ་ང་Boston ནས་Tufts University Fletcher School ཞུ་ཡ་ཅིག་ཡོད་རེད། འོ་འདི་ནས་ང་Masters in International Economics དང་Finance སྦྱངས་ཡིན། ཨ་ནི་དེ་དུས་སྐབས་སུ་ང་གོ་སྐབས་ཤིག་རག་སོང་། Consulting work ཞུ་དགོས་ར། འདི་ལས་ཀ་བིས་འདྲ་བོ་ཅིག་འདི་ད་ལྟ་Eastern Europe གི་ལུང་པ་ཅིག་གི་ཁོ་རང་ཚོ་གི་དཔལ་འབྱོར་ད་Foreign Direct Investment ཞུ་དགོས་ར། འོ་འདི་གི་ས་ཚོང་དང་དེ་འདྲས་ཀྱི་སྡེ་ཚན་གྱི་དེ་contract འདྲ་བོ་ཅིག་རག་སོང་། དེ་དུས་སྐབས་སུ་སྦྱང་དུས་སྐབས་སུ་ནི་རྦད་ཁོ་རང་ང་རང་སེམས་འགུལ་ཞེ་པོ་ཞིག་ཐེབས་སོང་། བོད་པ་ཞིག་ཡིན་པ་ཆགས་པ་ཡིན་ནའི་ང་ཚོ་ནི་ས་ནི་ཉོ་ཡ་ཡོད་མ་རེད། ས་བཙོང་ཡ་ཡོད་མ་རེད། ཉོ་བཙོང་ད་ཕར་བཞག་ས་ཁོ་རང་ང་ཚོ་ཡོད་མ་རེད་བ། དེ་གི་སེམས་འགུལ་ཤུགས་ཆེན་པོ་ཞིག་བཏང་སྐབས་དེ་ང་སེམས་ལ་འཇགས་པོ་འདུག་དེ་ང་རང་རྦད་ཁོ་རང་སེམས་འགུལ་ཞེ་པོ་ཞིག་ཐེབས་སོང་། སེམས་དཔལ་འབྱོར་དང་ང་རང་གི་དགའ་བའི་གི་དཔལ་འབྱོར་དང་ས་ཚོང་ག་ཅི་དེ་སྒང་ལ་ང་དོ་སྣང་ཤུགས་ཆེན་པོ་བྱུང་སོང་། འདུག་ཕྱིན་ནས་ད་ལྟ་ང་དེ་ལས་ཀ་ད་ཚགས་ཚུད་པོ་འདྲ་ཞིག་ཏག་ཏག་ཡག་པོ་ཞིག་བྱུང་སོང་། ལགས་སོ། ལགས་སོ། དེ་ནས་ད་ད་ལྟ་ཉེ་ཆར་ང་ཚོས་ཀྱི་ད་ཤེས་རྟོགས་བྱུང་ཡས་ལ་ཡ་ཁྱེད་རང་ད་ལྟ་ཁེ་ན་ཌ་ནང་ལོགས་ཀྱི་ད་ང་ཚོ་executive ཞུ་གི་རེད་བ། ད་འགན་འཛིན་རྩེ་ཕུད་50འི་གྲས་ལ་ཡ་ཁྱེད་རང་གི་མཚན་དུ་ཐོན་གནང་འདུག་བ། འདི་དང་འབྲེལ་ནས་ད་ད་ལྟ་ཁྱེད་རང་གི་གནས་བབ་དེ་ད་ནམ་རྒྱུན་རྒྱལ་སྤྱིའི་གི་ཚོང་ལས་ར་བ་ནང་དུ་ལྟ་བ་ཡིན་ན་ད་ཡི་གེ་རྩེ་ལ་སླེབས་པ་འདྲ་བོ་ཞིག་བརྩི་གི་རེད་བ། འདི་བྱས་ཞིག་ཏུ་ཡང་ཁྱེད་རང་སྔོན་མ་སློབ་གྲྭ་ལ་ཡོད་ད་ང་ཚོ་TCV དང་ཨེ་འདྲ་ནང་ལ་ད་ཡོད་པའི་གི་སློབ་ཕྲུག་འདི་གས་ཀྱི་ཨེ་འདྲའི་གི་གཉིད་ལམ་ཅིག་བཏང་ཐུབ་ཡས་ཏིས་དཀའ་ལས་ཁག་པོ་རེད་ཤག་ད་ཁྱེད་རང་སློབ་གྲྭ་ནང་ཡོད་པའི་སྐབས་སུ་ཁྱེད་རང་གི་དམིགས་ཡུལ་ག་འདྲ་འདྲ་ཞིག་འཛིན་ཡིན་ན། རྨི་ལམ་མེད་པ་བཏང་མེད་འགྲོ་བསམ་གི་འདུག་རྨི་ལམ་འདྲ་ཞིག་ཡིན་པ་ན་དགའ་གི་རེད་བ། རྩེད་རོགས་ཅིག་དགའ་གི་རེད་བ། ཡིན་ནའི་ང་རང་ཆུང་ཆུང་སྐབས་སུ་ནས་ད་ཅིག་ང་ཚོའི་གི་ད་སློབ་སྦྱོང་ད་དེ་སློབ་གྲྭ་མཐོ་ཁག་བོད་ཁྱིམ་སློབ་གྲྭ་མཐོ་ཁག་གི་སློབ་སྦྱོང་བྱས། ང་རང་པཱ་ལགས་ཨ་མ་ལགས་ཁོ་རང་ཚོའི་བྱས། ཨ་ནི་ཚང་མས་གི་ཉམས་མྱོང་དང་ག་དུས་ནས་ཅིག་འཇོན་གི་མ་རེད། བྱེད་ཐུབ་ཀྱི་མ་རེད། དེ་འདྲས་ཀྱི་བཀའ་མོལ་ཁྱོན་ནས་གསུངས་མ་མྱོང་ར། དེའི་རྐྱེན་གྱིས་མེད་འགྲོ་བསམ་གྱི་འདུག་ང་རང་ག་རེ་ཡིན་ནའི་ཅིག་འདི་སེམས་ལ་བཞག་པ་ཡིན་ན་འདི་བྱེད་ཀྱི་ཡིན། འདི་བྱས་པ་མཇུག་ལ་ངས་ཧུར་ཐག་འབད་ཐག་ང་རང་གི་འབད་བརྩོན་ག་རེ་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ་པའི་གི་འདི་གི་བསམ་ཚུལ་འཁྱེར་ཡོད་ར་བ། དེའི་རྐྱེན་གྱིས་མེད་འགྲོ་བསམ་གྱི་འདུག་ཤེས། དམིགས་ཡུལ་རྩེ་གཅིག་ཏུ་ང་དེ་བྱེད་ཀྱི་ཡིན་དེ་བྱེད་ཀྱི་མེད་བསམ་པ་གང་བྱུང་མ་མྱོང་ར། ཡིན་ནའི་ང་ག་རེ་བྱེད་པ་ཡིན་ནའི་སོ་སོའི་འདོད་པ་དང་བསྟུན་པའི་གི་ བརྩོན་འདྲ་བོ་བྱེད་དུས་སྐབས་སུ་དེའི་རྐྱེན་གྱིས་མེད་འགྲོ་བསམ་གྱི་འདུག་ལགས་ལགས་ལགས། ཨ་ནི་འདི་ནས་ད་ག་ལབ་དགོས་རེད། ཁྱེད་རང་གི་ད་ལྟ་ག་རེ་སྤྱིར་བཏང་ནས་ཁྱེད་རང་གི་ཕྱག་ལས་འདི་ནང་ལོགས་ལ་ད་ད་ལྟ་Finance and Development གསུང་གི་འདུག་དཔལ་འབྱོར་དང་འཛུགས་སྐྲུན་གྱི་འགན་འཛིན་ཞུ་དུས་སྐབས་ལ་ད་འདི་ནང་ལོགས་ལ་གཙོ་བོ་ལས་འགན་འདྲ་བོ་ག་རེ་ག་རེ་ཆགས་ཡོད་རེད། ལས་འགན་དེ་ད་དང་པོ་ངས་ཀྱི་ཀམ་པ་ནི་གི་སྐོར་དེ་བིས་ཞུས་ན་བསམ་གྱི་འདུག་ར། ནི་ལས་འགན་དེ་དེ་ལ་དཔག་པ་འགྲོ་གི་རེད་བསམ་གྱི་འདུག་ཀམ་པ་ནི་དེ་ལོ་བཙུགས་ནས་ལོ་25། ད་ལོ་25་30་བར་ལ་འགྲོ་བ་རེད། འགོ་བཙུགས་མཁན་དེ་ཁོ་རང་གི་དེ་ཀམ་པ་ནི་མིང་གི་ཕའུན་ཌར་དེ་Michael Cooper ལབ་མཁན་ཅིག་ཡོད་རེད། ཁོ་རང་སྔོན་མ་ཡིན་ན་འཚར་ལོངས་བྱེད་དུས་སྐབས་སུ་ཁེ་ན་ཌ་ལ་ཡིན་པ་དེ་ཉམ་ཐག་འདྲ་བོ་ཞིག་རེད་འདུག་ཁོ་རང་མི་རྒྱུད་ལ་ད་ས་ཚོང་དང་དེ་འདྲས་བྱེད་དུས་སྐབས་སུ་རྦད་ཁོ་རང་མི་ཉམ་ཐག་ལ་ཁང་པ་ཡོད་པ་བྱས། ཨ་ནི་ཁོར་ཡུག་ལ་སྐྱོན་མ་རྒྱག་པ་བྱས། ཨ་ནི་སུ་ཡིན་ནའི་གཅིག་ཏུ་ཨིན་ཀླུ་སིབ་ལབ་དགོས་ར། མི་ཚུར་དབྱེ་བ་ཅིག་མ་བྱས་པ་བྱས། མཉམ་དུ་ཚུར་བྱེད་ཡ་ཆེད་དུ་འདིའི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། འདི་གི་ཀམ་པ་ནི་འདི་ལ་ང་ཚོས་ཀྱིས་ད་ཨིན་སྐད་ཐོག་ལ་ཞུས་ན་impact investing ལབ་ཀྱི་རེད། གནོད་སྐྱེལ་མ་བྱེད་ཡ། ཁོར་ཡུག་གནོད་སྐྱེལ་མ་བྱེད། མི་མང་ལ་གནོད་སྐྱེལ་མ་བྱེད་པའི་གི་འདི་གི་བསམ་ཚུལ་ཤུགས་ཆེན་པོ་ཅིག་འཁྱེར་དུས་སྐབས་སུ། དེ་གི་ལས་འགན་འདི་ད་མང་ཆེ་ང་ཚོ་ས་ཚོང་དང་དཔལ་འབྱོར་འཛུགས་སྐྲུན་སྐོར་ལ་བྱེད་དུས་སྐབས་སུ། ད་འཆར་གཞི་སྒྲིག་དུས་ང་ཚོ་ཡིན་ནའི་ད་ལྟ་ཨོ་ཊ་ཝ་དང་གྷ་ཊི་ནོ་ལབ་ན་ད་ཨོ་ཊ་ཝ་དང་ཁུ་བེག་གི་བར་ལ་ད་རྒྱལ་ས་གཉིས་ཡོད་རེད། རྒྱལ་ས་གཉིས་བར་ལ་ང་ཚོ་ཨེ་ཀར་35གི་ས་ཁྲ་ཅིག་ཡོད་རེད། ད་དཔེ་མཚོན་ཞུ་གི་ཡོད་རེད་བ། དེ་ང་ཚོས་ཀྱི་རྦད་ཁོ་རང་net zero communities ལབ་ཡ་དེ་བཟོས་ཡོད་རེད། དེ་ག་ Net zero ལབ་ན། རྦད་ཁོ་རང་ཁོར་ཡུག་ལ་མ་གནོད་པ། ཁོར་ཡུག་ལ་མ་གནོད་པའི་གི་རྦད་ཁོ་རང་ད་ང་ཚོས་ཀྱི་དེ་ལ་ཀར་བོན་ལབ་ཡ་ཚིག་ཞིག་འདུག་བ། ང་ཚོས་ཀྱི་དུག་རླངས། དུག་རླངས་མེད་པའི་རྐྱེན་གྱིས། དུག་རླངས་མེད་པ། དུག་རླངས་ཁྱོན་ནས་མེད་པའི་གི་ང་ཚོས་ཀྱི་ད་འཛུགས་སྐྲུན། འཛུགས་སྐྲུན་འདི་སྤེལ་ཡོད་རེད་བ། ཨ་ནི་དེ་ལ་ང་ཚོས་མི་ཉམ་ཐག་ལ་ཨ་ནི་ཁང་པ་བཟོ་གི་རེད། མི་ཉམ་ཐག་དང་དཔལ་འབྱོར་ཡོད་པ་དང་ཉམ་ཐག་སུ་ཡིན་པ་དབྱེ་བ་ཕྱེ་མ་ཐུབ་པའི་གི་ཁང་པ་འཛུགས་སྐྲུན་བྱས་ཡོད་རེད། དེ་མ་འདྲ་ཞེ་པོ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་ང་ཚོས་ཀྱི་ད་དུག་རླངས་མེད་པའི་གི་ང་ཚོས་ཀྱི་energy system བཟོས་དུས་སྐབས་སུ་མི་ཉམ་ཐག་ལ་ཡིན་ནའི་ཁེ་ཕན་འགྲོ་གི་རེད། གང་ཅི་ག་དུས་ཡིན་ནའི་ཉུང་ང་འགྲོ་གི་ཡོད་རེད། ཨ་ནི་གསུམ་པ་དེ་ད་ལྟའི་ཁེ་ན་ཌ་གི་ད་ལྟའི་ཨོ་ཊ་ཝ་དང་གྷ་ཊི་ནོ་བར་ལ་ཕ་གི་རང་གི་ཡུལ་མི་ང་ཚོ་Indigenous ལབ་ཀྱི་རེད། First Nations ཡུལ་མི་མང་པོ་ཤུགས་ཆེན་པོ་ཡོད་རེད། ཁོ་རང་ཚོ་ལ་ག་འདྲས་ང་ཚོའི་གི་ལ་རྦད་ཁོ་རང་ང་ཚོའི་གི་ཀམ་པ་ནི་ཡིན་པ་ཡིན་ནའི་ཁོང་ཚོ་ལ་རོགས་པ་བྱེད། ཨ་ནི་དེ་ཆེད་དུ་ང་རང་སེམས་པ་ལ་ཞེ་པོ་ཅིག་གོ་གི་འདུག་ང་ཚོ་བོད་ལ་ཡིན་ན་ས་ཆ་ཡོད་མ་རེད་བ། ཨ་ནི་དེ་ང་ཚོ་བོད་ལ་ཡིན་ན་དེ་འདྲའི་འདྲ་བོ་ཅིག་འཛུགས་སྐྲུན་བྱེད་མཁན་དང་དཔལ་འབྱོར་ཡར་རྒྱས་བཏང་མཁན་ང་ཚོ་མཉམ་དུ་རོགས་པ་བྱེད་མཁན་དེ་འདྲ་ག་འདྲས་བྱེད་ཀྱི་ཡོད། ང་ཚོ་ནི་ཕར་བྱེད་ཐུབ་ཀྱི་མ་རེད། ཨ་ནི་ཕ་གི་ཁེ་ན་ཌ་ལ་ང་དེ་བྱེད་དུས་སྐབས་སུ་ང་རང་སེམས་པ་ནང་ལ་འདི་བཞག་གི་ཡོད་ད། དེ་འདྲའི་མ་འོངས་པ་ང་ཚོ་བོད་ལ་ཡིན་ན་དེ་འདྲའི་བྱེད་ཐུབ་བ་བསམ་པའི་གི་ད་དེ་ནས་ལག་ལེན་འདྲ་བོ་ཅིག་ག་རེ་ནས་བསྟར་ཐུབ་པ་ད་ང་ཚོ་ཉམས་མྱོང་ཡོང་གི་རེད་བ། འོ་འདི་འདྲ་བྱེད། ད་ཁྱོན་བསྡོམས་ནས་ངེད་ཀྱི་ལས་འགན་འདི་ས་ཉོ་དུས་སྐབས་སུ་དེ་ལ་འཆར་གཞི་ག་རེ་ཡིན་མེད། བསམ་ཚུལ་ག་རེ་ཡིན་མེད། ཨ་ནི་ག་རེ་ག་རེ་ཁང་པ་བཟོ་གི་ཡོད་མེད། སུ་ལ་བཙོང་གི་ཡོད་མེད། ཨ་ནི་དེའི་རྗེས་ལ་མ་རྩ་སུས་ལེན་གྱི་ཡོད་མེད། ཨ་ནི་དངུལ་ཁང་ཁག་གིས་སུས་ཀྱིས་ད་བུ་ལོན་དང་འདྲ་མ་འདྲ་བརྩི་དགོས་ར། དེ་འདྲའི་ར་བ་འཛུགས་སྐྲུན་ད། འཛུགས་སྐྲུན་ད་རྒྱ་ད་ཆེན་པོ་རེད་ད། ང་ཚོའི་གི་ད་ལྟའི་གི་ཨིན་ཌ་སི་ཊི་ལབ་དགོས་ར། འོ་འདི་ནང་ལ་བུད་མེད་དཔེ་ཉུང་ཉུང་རེད། ལགས་ལགས། ཨ་ནི་ཡིན་ནའི་འཛུགས་སྐྲུན་བྱེད་དུས་སྐབས་སུ་ཕྱོགས་གཅིག་ནས་ང་ཚོའི་གི་ཕའུན་ཌར་དེ་གི་བཀའ་དྲིན་རེད་བསམ་གྱི་འདུག་ཁོ་རང་གིས་ད་ཡིད་ཆེས་འདྲ་བོ་བྱས་པ་ར། ལགས་ལགས། ལགས་སོ། ད་དེ་ནས་ད་ང་ཚོ་འདྲ་བོ་ཡིན་ན་བོད་རིགས་རེད་བ། ལགས། དེ་བྱས་བྱས་ཏེ་ད། ཨིན་ཇི་དང་ང་ཚོའི་བར་ལ་བསྡུར་ན་བསམ་བློ་བཏང་ཕྱོགས་རེད། དེ་གས་ལ་ཡ་ཁྱད་པར་ཞེ་པོ་ཞིག་འགྲོ་གི་འདུག་ད་ཁྱེད་རང་སོ་སོ་བོད་པ་ཡིན་པའི་ཆ་ནས་སོ་སོའི་གི་ད་ཆོས་དང་རིག་གཞུང་དང་བསམ་བློ་བཏང་སྟངས་ཀྱི་རྒྱབ་ལྗོངས་བརྗོད་རོགས། དེ་གིས་ཁྱེད་རང་ཕྱག་ལས་གནང་སྟངས་དེ་ལ་ཁྱད་པར་ག་འདྲ་ཞིག་འགྲོ་སོང་དགོངས་ཀྱི་འདུག་ང་རང་བསམ་པ་ལ་ཁྱད་པར་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ར། ང་ཚོའི་གི་ད་ཨིན་ཇི་དང་ང་ཚོའི་ཞུ་དགོས་ར་བ། ཁ་ཚིག་ང་ཚོའི་གི་སློབ་སྦྱོང་ཐོག་ལ་ཡིན་ན་ད་ཨིན་ཇི་གི་སློབ་སྦྱོང་ཐོག་ནས་འགྲོ་དགོས་ར། ཡིན་ནའི་ང་རང་ཚོའི་གི་བོད་པའི་ཆོས་དང་རིག་གཞུང་གི་བསམ་བློ་གཏོང་ཆ་དེ་ཧ་ལས་པ་རྒྱ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ད་ལས་ཀའི་འཛུགས་སྐྲུན་སྤེལ་དུས་ཀ་གཅིག་པོ་མ་ཡིན་པ་ཟེར་མི་མང་པོ་ཞེ་པོ་མཉམ་དུ་ལས་ཀ་བྱེད་དགོས་རེད། མི་ལྟ་བ་འདྲ་མ་འདྲ་མཉམ་དུ་ལས་ཀ་བྱེད་དགོས་རེད། འདི་ག་ལ་ངེད་ཀྱི་འོག་ལ་ལས་ཀ་བྱེད་མཁན་མི་ཡ་ད་ད་ལྟ་མི་90་བརྒལ་འགྲོ་བྱེད་ཡོད་རེད། ད་དེ་ཚང་མ་མཉམ་དུ་འཛུགས་སྐྲུན་བྱེད་དུས་སྐབས་སུ་ང་རང་བསམ་པ་ལ་ང་ག་དུས་ནས་ད་ཆོས་ད་གཏིང་ཟབ་པོ་ཞེ་དྲག་མེད། དྲང་པོ་ཞུས་པ་ཡིན་ན་ར། ཡིན་ནའི་བློ་སྦྱོང་འདི་ང་ཞུ་ཉམས་ལེན་བྱེད་ཐུབ་ཀྱི་ཡོད། ཡིན་ནའི་གཏིང་ཟབ་པ་ཡི་ཞེ་དྲག་མེད། ཡིན་ནའི་ག་དུས་ནས་སློབ་སྦྱོང་འདི་བྱེད་དེ་བློ་སྦྱོང་འདི་ཉམས་ལེན་བྱེད་དུས་སྐབས་སུ་བསམ་བློ་གཏོང་ཕྱོགས་འདི་ཞུ་ཁྱད་པར་བཏང་ཐུབ་ཀྱི་འདུག་བ། བསམ་བློ་ལྷོད་ལྷོད་བྱེད་ཡ་དང་ཨ་ནི་སུ་ལ་ཕན་པ་སྤྱི་སེམས་འདི་བསམ་བློ་བཏང་ཐུབ་ཡ་དང་། ཨ་ནི་ ཁོང་ཚོས་ཀྱི་ཨིན་ཇི་ཐོག་ལ་ཞུས་ན་open mind དང་open heart ལབ་ཀྱི་འདུག་བ། དེ་ང་ནི་ཁྱད་པར་ཞེ་པོ་ཞིག་འདུག་བསམ་གྱི་འདུག་ང་རང་ཡིན་ནའི་ག་དུས་ཡིན་ནའི་ད་ལྟ་ང་ཚོའི་བོད་པའི་གི་ཆོས་དང་རིག་གཞུང་འདི་གི་ང་ལས་ཀ་ག་རེ་བྱེད་པ་ཡིན་ནའི་འོ་འདི་གི་ང་རྒྱག་ར་དང་ཤུགས་ཆེ་རུ་བཟོ་གི་འདུག་མ་གཞི་ཉམས་པ་ཁྱོན་ནས་བཟོ་གི་མི་འདུག་བསམ་པ་ཞིག་འདུག་ལགས་སོ། ལགས་སོ། དེ་ནས་ཁྱེད་རང་གིས་ད་ལྟ་འདི་སྐོར་ལ་གསུངས་སོང་བ། ད་ལྟ་ད་ནུབ་ཕྱོགས་ཀྱི་ཚོང་ལས་ཀྱི་ར་བ་འདི་ནང་ལོགས་ལ་ད་ལྟ་ཁྱེད་རང་གི་གནས་བབ་བརྗོད་རོགས། འདིའི་ནང་ལོགས་ལ་སྤྱིར་བཏང་ནས་བུད་མེད་ཞེ་དྲག་ཡོད་མ་རེད་གསུང་གི་འདུག་ད་ང་ཚོ་འདྲ་བོ་ཆ་བཞག་ན་ཆུང་ཆུང་སྐབས་སུ་ནས་ད་ཁྱེད་རང་དང་གཅིག་པ་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་སློབ་སྦྱོང་བྱས་རེད་དེ། ད་དུང་མུ་མཐུད་ནས་བོད་པའི་སྤྱི་ཚོགས་རང་ནང་ལོགས་ལ་བསྡད། དེ་ལ་ལས་ཀ་བྱེད། ད་ཁོར་ཡུག་འདི་ད་ག་ལབ་དགོས་རེད། ང་ཚོ་མ་སོ་ནས་ཞེད་སྣང་དང་གལ་མེད་སྐྱོ་ཅིག་མི་གཞན་པ་མཉམ་དུ་འདྲིས་ཡས་ཀྱི་དངངས་སྐྲག་དེ་གལ་ཡོད་མ་རེད་བ། ད་ཡིན་ནའི་ཁྱེད་རང་འདྲ་བོ་ཆ་བཞག་ན་དུ་ཕྱི་ལོགས་ཀྱི་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་དུ་འགྲོ་དུས་སྐབས་ལ། ད་བོད་པའི་གི་བུད་མེད་ད་ཕར་བཞག་ད་བོད་པ་ཁོ་རང་ཞེ་དྲག་ཡོད་མ་རེད་བ། ཡིན་ནའི་སོ་སོ་བུད་མེད་ཅིག་བྱས་བཞིན་དུ་འགྲོ་བའི་སྐབས་སུ་དེའི་གི་མྱོང་ཚོར་འདྲ་བོ་ཅིག་ར། སྐབས་དེ་དུས་སྐབས་ལ་སོ་སོ་ག་འདྲ་ག་འདྲ་གདོང་ལེན་གནང་དགོས་ཁེལ་ཡོད་མེད་རེད། ཡང་ཅིག་ཡང་སོ་སོ་ལ་ཁེ་ཕན་ག་རེ་བྱུང་ཡོད་མེད་ཨེ་འདྲ་འདྲ་བོ་ཅིག་སྐོར་ལ་ངོ་སྤྲོད་གནང་རོགས་ཞུ། ཡིན་དེ་ཡིན། དང་པོ་ཀ་ནས་དེ་ལ་བོད་པའི་སྤྱི་ཚོགས་རང་ལ་ཞབས་ཕྱི་ཞུ་བ་དང་དེ་འདྲའི་རྐྱེན་གྱིས་ལ་ང་ནི་བཀྲ་ཤིས་པ་རེད་བསམ་གྱི་འདུག་ར། དངོས་གནས་ཁོ་རང་དགའ་བ་སྒོམ་ཡ་རང་རེད་བསམ་གྱི་འདུག་ཨ་ནི་ཡིན་ནའི་ང་རང་ཕྱི་ལ་འགྲོ་དུས་སྐབས་སུ་ད་དང་པོ་ཕྱོགས་གཅིག་ནས་ཞུས་པ་ཡིན་ན་ར། བུད་མེད་བར་ལ་དབྱེ་བ་ད་ཡོད་རེད། གང་ཅི་ཕྱི་ལ་ཡིན་པ་ཡིན་ནའི་མཚམས་མཚམས་ལ་ཀམ་པ་ནི་ཁ་ཤས་ལ་བུད་མེད་ཉུང་བ། བུད་མེད་ཉུང་བ་མ་ཟད་མཚམས་མཚམས་ལ་མི་རིགས་མ་འདྲ་མ་འདྲ་གི་བུད་མེད་ཉུང་བ་དེ་འདྲས་ཡོད་རེད། ཡིན་ནའི་ང་རང་ག་རེ་བསོད་བདེ་ཆེ་བ་གཅིག་ལ་ད་ལྟའི་ཀམ་པ་ནི་ནང་ལ་ང་ཚོའི་གི་ད་Board of Governors, Board of Directors ཡོད་ར། 51%ཅིག་བུད་མེད་རེད། འདི་སྒང་ལ་རྦད་ཁོ་ར་མི་རིགས་འདྲ་མ་འདྲ་ཞེ་པོ་ཅིག་སྤྲད་ཡོད་རེད། འདི་ཀམ་པ་ནི་ཚང་མ་རེད་ཞུ་གི་མེད་ར། ང་ཚོའི་འདི་ང་རང་འདི་རྦད་ཁོ་ར་མ་འདྲ་འདྲ་ཞིག་རེད་འདུག་ར། ཨ་ནི་གོ་སྐབས་རེད་བསམ་གི་འདུག་ཡིན་ནའི་ད་ཀམ་པ་ནི་མར་ཐོན་དུས་སྐབས་སུ་མང་ཆེ་ཕོ་རེད། མང་ཆེ་ཨ་ནི་མི་རིགས་དཀར་པོ་རྐྱང་རྐྱང་འདྲ་ཞིག་མཉམ་དུ་ལས་ཀ་བྱེད་དུས་སྐབས་སུ་མཚམས་མཚམས་ལ་ང་ཅིག་གསོལ་ཇ་བཀྱག་མཁན་ཅིག་རེད་བསམ་པ་འདྲ་བོ་དང་དེ་འདྲའི་མང་པོ་ཅིག་ཁོ་ཚོས་ཀྱི་ཚོར་མྱོང་ར། ཡིན་ནའི་ང་ཞེ་དྲག་གས་ལབ་གི་མེད། ཨ་ནི་ཚོགས་འདུ་ནང་འགྲོ་དུས་སྐབས་སུ་ཨ་ནི་དེ་ཇ་འཁྱེར་མཁན་ཞིག་རེད་མི་འདུག་བསམ་པ་འདྲ་བྱུང་གི་འདུག་ཨ་ནི་ཡང་དེ་འདྲ་བྱེད་དུས་སྐབས་སུ་ཡང་སེམས་འགུལ་ཁོང་ཚོ་ཤུགས་ཆེ་ཞིག་འཁྱེར་གི་འདུག་དེ་འདྲའི་འདྲ་ཞིག་ཡག་པོ་ཅིག་བྱུང་གི་འདུག་ཡིན་ནའི་ང་རང་བསམ་པ་ལ་ང་རང་སོ་སོ་ལ་ཕམ་གི་མི་འདུག་ཕ་ཇོ་དེའི་བསམ་བློ་བཏང་སྟངས་དེ་ནོར་བ་རེད་བ། ནོར་བ་རེད་བ། ང་རང་ཅིག་མི་རིགས་མ་འདྲ་བ་ཡིན་ནའི་སྐྱེ་དམན་ཡིན་ནའི་ཅིག་མ་ཆགས་ཡ་དང་དམན་པ་འདྲ་བོ་གང་ཡང་མ་རེད། ཕ་གི་ལ་བྱེད་དུས་སྐབས་ཚོགས་འདུ་ནང་ལ་ཅོག་ཙེ་སྒང་ལ་གཅིག་པ་ཡོད་དུས་སྐབས་སུ། ཨ་ནི་གཅིག་པ་བྱས་ནས་སྐད་ཆ་བཤད་ཡོད་རེད་བ། ཡིན་ནའི་མཚམས་མཚམས་ལ་ཡང་དེ་འདྲའི་ཡག་པོ་འདུག་གང་བྱས་ནས་བར་ལ་ཅོག་ཙེ་སྒང་ལ་གཅིག་སླེབས་དུས་སྐབས་སུ་ཁོ་རང་ཚོ་ཕར་འཁྲུག་ར། ཨ་ནི་ཡང་ང་རང་ལ་ཁེ་ཕན་ཡོང་གི་འདུག་མཚམས་མཚམས། རེད་རེད། རེད་རེད། ལགས་སོ། ལགས་སོ། དེ་ནས་ཁྱེད་རང་པཱ་ལགས་སྐོར་ལ་བཀའ་མོལ་ཞུས་ཆོག་ཅིག་ད་ཁྱེད་རང་གི་པཱ་ལགས་ཞུ་དུས་སྐབས་ད་རྩེ་དྲུང་ད་རྒྱལ་མཚན་ཆོས་ལྡན་ལགས་ནས་ཉི་མ་བོད་རང་བཙན་སྐབས་སུ་ཡིན་ནའི་རེད། དེའི་གཞུག་ལ་བཙན་བྱོལ་ནང་ལོགས་ལ་ད་བོད་གཞུང་དགའ་ལྡན་ཕོ་བྲང་གི་སྲི་ཞུ་བ་ད་རྒྱུན་རིང་ཤོས་ཅིག་དང་རྙིང་ཤོས་ཅིག་ཆགས་ནས་ད་ཡོངས་གྲགས་འདྲ་བོ་ཅིག་ཚང་མས་མཁྱེན་གྱི་ཡོད་རེད། ཕལ་ཆེར་ད་ལོའི་སྤྱི་ཟླ་དང་པོའི་ནང་ལོགས་ལ་དགོངས་པ་རྫོགས་རོགས། ལགས། ལགས་སོ། ད་པཱ་ལགས་ཀྱི་ཐོག་ལ་ཐུགས་གསོ་དང་འབྲེལ་ནས་བཀའ་འདྲི་ཞུས་ཆོག་ཅིག་ད་ཁྱེད་རང་གི་མི་ཚེ་ནང་ལོགས་ལ་ར། ད་ཁྱེད་རང་གི་པཱ་ལགས་འདི་འདྲས་ཅིག་ཡོད་པའི་ཆ་ནས་སོ་སོའི་མི་ཚེ་ནང་ལོགས་ལ་ཤུགས་རྐྱེན་ག་འདྲས་ཤིག་ཐེབས་སོང་དགོངས་ཀྱི་འདུག་པཱ་ལགས་དང་ཨ་མ་ལགས་གཉིས་ཆ་ཞུ་དགོས་ར། ཤུགས་རྐྱེན་ཤུགས་ཆེན་པོ་ སོ་སོ་ནང་མི་གི་ཐོག་ནས། རང་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་བྱུང་སོང་ར། དང་པོ་ཡིན་ནས་པཱ་ལགས་ཡིན་པ་ཡིན་ན་ང་ཚོ་ཆུང་དུས་སྐབས་སུ་སོ་སོའི་བསམ་ཚུལ་ཅོག་ཙེ་སྒང་ལ་ག་དུས་ཡིན་ནའི་རྒྱལ་རབས་སྐོར་ལ་བཀའ་མོལ་གནང་གི་རེད་ར། ཨ་ནི་སྤྱི་ཚོགས་སྐོར་ལ་བཀའ་མོལ་གནང་གི་རེད། ཨ་ནི་ཡང་གཉིས་པ་དེ་ཡང་ང་ཚོ་སུ་མོ་སུ་ཡིན་ནའི་ཅིག་བུ་ཡིན་ནའི་བུ་མོ་ཡིན་ནའི་ཅིག་བསམ་ཚུལ་འདྲ་འདྲ་ཅིག་བཤད་བཅུག་གནང་གི་རེད། ཨ་ནི་བསམ་ཚུལ་ད་ང་ཚོའི་གི་པཱ་ལགས་ཡིན་དུས་མཚམས་མཚམས་ལྟ་བ་མཐུན་མ་མཐུན་བསམ་ཚུལ་བཤད་པ་ཡིན་ན་དེ་དུས་ཆུང་ཆུང་སྐབས་སུ་ད་ཅིག་ཡོད་ར། ང་ཚོ་ང་རྒྱལ་ཚ་བོ་འདྲ་བྱེད་ཡོད་དུས་སྐབས་སུ་བསམ་ཚུལ་འདྲ་མ་འདྲ་ཤོད་དུས་སྐབས་སུ་པཱ་ལགས་རྦད་ཁོ་རང་གསན་གྱི་རེད། རྦད་ཁོ་རང་ད་གུས་ཞབས་ལབ་དགོས་རེད། ག་འདྲ་འདྲ་ཞུ་དགོས་རེད། རྦད་ཁོ་རང་ཅིག་འདི་ད་རྒྱབ་ཆུང་ཆུང་འདུག་དེ་འདྲའི་བཀའ་མོལ་ཁྱོན་ནས་གསན་གྱི་མ་རེད། རྦད་ཁོ་རང་ཡག་པོ་བྱས་ནས་གསན། ཨ་ནི་རྦད་ཁོ་རང་འགྲེལ་བཤད་སྐྱོན་དུས་སྐབས་སུ་མ་འགྲིག་པ་ག་རེ་ཡིན་པའི་འགྲེལ་བཤད་ཏག་ཏག་འདྲ་ཞིག་སྐྱོན་གྱི་རེད། འོ་ན་ཡིན་པ་ཡིན་ན་ཨའོ་འདི་ཁྱེད་རང་ལབ་པ་འདི་ཏག་ཏག་རེད་འདུག་གསུངས་ནས་འདི་གསུངས་དུས་སྐབས་སུ་ང་རང་སེམས་འགུལ་ཞེ་པོ་ཞིག་བྱུང་། ཁ་ཆེ་ཨའོ་པཱ་ལགས་ཡིན་ནའི་ཅིག་མི་མཐོ་དམན་དང་མི་ལོ་ཆེ་ཆུང་ལ་དབྱེ་བ་མ་ཕྱེ་བ། ཕ་ཇོ་མི་འདི་གིས་འགྲེལ་བཤད་ཅིག་བརྒྱབ་དུས་སྐབས་སུ་བསམ་ཚུལ་ཅིག་ཏག་ཏག་ཅིག་ཡོད་པ་ཡིན་ན་འོ་འདི་ལ་གུས་ཞབས་འདྲ་བོ་དང་གུས་པ་འདྲ་བོ་བྱེད་དུས་སྐབས་སུ་ང་ནི་དེ་འདི་ཧ་ལས་པ་ཞིག་རེད་བསམ་གྱི་འདུག་མི་ཟེར་མཁན་ཅིག་ལྟ་སྟངས་འདྲ་བོ་བྱོས་ར། ག་དུས་ནས་ཡང་མི་ཕ་ཇོ་འདི་དམན་པ་འདྲ་བོ་ཅིག་མ་བརྩི་བ་བྱས། འདི་ཤུགས་ཆེ་གི་འདི་དང་པོ་འདི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་བྱུང་སོང་། གཉིས་པ་འདི་པཱ་ལགས་ག་དུས་ཡིན་ནའི་སྤྱི་སེམས་རང་རེད། ག་རེ་ཡིན་ནའི་གཞན་ལ་སུ་ལ་ཕན་པ། སྤྱི་ཚོགས་ལ་ཕན་པ། ད་གོང་ས་མཆོག་གི་བཀའ་ད་རྦད་ཁོ་རང་གཞི་བཟུང་སྒྲུབ་གནང་གི་རེད་བ། དེ་ ཁོ་རང་གི་ཕྱག་ལས་གཟིགས་པ་རེད་བ། དེ་འདྲའི་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཚོས་མི་ཚང་མ་གཅིག་པ་བརྩི་ཡ་དང་མི་ཚང་མ་ལ་གུས་ཞབས་བརྩི་གནང་ཡ་དང་ཨ་ནི་སྤྱི་སེམས་དེ་ཤུགས་རྐྱེན་ཤུགས་ཆེན་པོ་བྱུང་སོང་། ངའི་ཨ་མ་ལགས་ནི་ཨ་མ་བརྩོན་འགྲུས་བཟང་མོ་ལགས་ནི་ཁོ་རང་ད་དགུང་ལོ་ཆུང་དུས་ནས་བོད་ནས་མར་ཆོས་དོན་རྣམས་སུ་ཡིན་ནའི་ང་ཚོ་ནི་ཡར་འཚར་ལོངས་བྱེད་དུས་སྐབས་སུ། ཨ་མ་ལགས་ཁོར་ཡུག་ལ་ཞེ་པོ་དོ་སྣང་ཡོད་རེད། དུས་དེའི་སྐབས་སུ་ད་དེང་སང་གི་ཁོར་ཡུག་ཅིག་ཤུགས་ཆེན་པོ་འགྲོ་སོང་དུས་སྐབས་སུ་ཨ་མ་ལགས་ཀྱིས་ཚལ་ཞིང་ཅིག་བཏབ་གནང་གི་རེད། ཨ་ནི་ཅིག་ག་རེ་ཡིན་ནའི་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་ཡིན་ན་ཡང་ད་ཁོར་ཡུག་ལ་དེ་འདྲའི་ལ་དཔེ་ཁོ་རང་སེམས་ཁུར་ཞེ་པོ་བྱུང་། ང་རང་བསམ་པ་ལ་རེད། ད་ང་ཚོའི་ཁོར་ཡུག་ལ་རྩ་ཆེན་པོ་ང་ཚོའི་ཆོས་དང་ཞེ་པོ་འབྲེལ་བ་ཡོད་རེད་བ། ཅིག་གནོད་སྐྱེལ་མ་བྱས་ད་ཀླུ་ཡོད་རེད་གནས་ཡོད་རེད་རོ་ཞུ་དུས་སྐབས་སུ་དེ་ཤུགས་རྐྱེན་ཆེན་པོ་བྱས་དེ་ང་རང་ཁོར་ཡུག་ལ་དོ་སྣང་བྱེད་ཡོང་ཡ་དེ་ཆུང་ཆུང་སྐབས་སུ་ནས་དེ་ཡིན། ཨ་ནི་ཡང་གཉིས་པ་དེ་འདི་རེད། ཨ་མ་ལགས་ཡང་མི་སུ་ཡིན་ནའི་ཕན་ཡག་གི་ཞེ་པོ་འདི་གནང་ཡོད་རེད། དེ་སྐྱོ་བ་དང་ཉམ་ཐག་ཡིན་ན་ཁོ་རང་ལ་ཡོད་ནའི་མེད་ནའི་ཁོ་རང་གནང་གི་རེད། ཨ་ནི་དེ་འདྲའི་འགྲོ་ཤུགས་རྐྱེན་འགྲོ་བྱུང་སོང་། ཨ་ནི་ངའི་པཱ་ལགས་དགོངས་པ་མ་རྫོགས་གོང་ནས་ཨ་ནི་ཇོ་ལགས་མཉམ་དུ་བཀའ་མོལ་གནང་དུས་སྐབས་སུ་འདི་འདྲ་གསུངས་ཤག་ཇོ་ལགས་ཀྱིས་འདི་བཀའ་འདྲི་གནང་ཤག་ངའི་ཇོ་ལགས་ཚེ་དབང་རྣམ་རྒྱལ་ལགས། ནི་དཔལ་འབྱོར་ཡག་ག་ཡོད་རེད། བྱམས་པ་ཡག་ག་ཡོད་རེད། གདམ་ག་རེད་གསུངས་ད། པཱ་ལགས་ཀྱིས་དཔལ་འབྱོར་དང་བྱམས་པ་གཉིས་ཆ་དགོས་རེད། མཚམས་མཚམས་ལ་ཁ་ཤས་ལ་བྱམས་པ་ཡོད་ན་དཔལ་འབྱོར་མེད་ན་ཨ་ནི་ནུས་པ་ཤུགས་ཐོན་པོ་ཐོན་གི་མི་འདུག་ཡང་ཁ་ཤས་ལ་ཡང་བྱམས་པ་ཡོད་པའི་དཔལ་འབྱོར་མེད། དཔལ་འབྱོར་མེད་པའི་བྱམས་པ་མེད་ན་ཡང་གཉིས་ཆ་ཆ་ཚང་བ་ཅིག་དགོས་ཀྱི་རེད་གསུངས་ཤག་འདི་གཅིག་གནང་ཤག་གཉིས་པ་འདི་ག་རེ་གསུངས་འདུག་ལབ་ན། ད་བདུན་ཕྲག་གཉིས་གོང་ནས་མེད་འགྲོ། གཉིས་གསུམ་དགོངས་པ་མ་རྫོགས་གོང་ནས། ཨ་ནི་པཱ་ལགས་ཞལ་ཆེམས་ལ་ག་རེ་ཡོད་ཟེར། མི་ཉམ་ཐག་ལ་རོགས་པ་བྱེད་གསུངས་ཤག་ཉམ་ཐག་སུ་མོ། ཨ་ནི་ཇོ་ལགས་ཀྱིས་ད་ཉམ་ཐག་སུ་ཡོད་ན་བོད་པ་གཅིག་པོ་ཉམ་ཐག་ཡིན་ན་དགོངས་ནི་ད་ཡིན་ན་གསུངས་དུས་སྐབས་སུ་པཱ་ལགས་ཀྱིས་མ་རེད། ཉམ་ཐག་མི་རིགས་དབྱེ་བ་ཕྱེ་ཡ་ཡོད་མ་རེད། ཉམ་ཐག་སུ་ལ་ཡིན་ནའི་ད་ཁྱེད་ཚོ་གསུམ་རོགས་པ་བྱེད་རོགས་བྱེད་ཨ་གསུངས་ཤག་རྣམ་པ་ཚོ་སྤུན་ཀྱག་གསུམ་ཡོད་རེད། ང་ཚོ་གསུམ་ཡོད་རེད། ཨ་ཅེ་ལགས་འཆི་མེད་ལྷ་མོ་བྱས། ཨ་ནི་ཇོ་ལགས་ཚེ་དབང་རྣམ་རྒྱལ་བྱས། ཨ་ནི་ང་ཆུང་ཤོས་ཡིན། ལགས་ལགས་ལགས། དེ་ནས་ཉེ་ཆར་ཡང་ད་ཁྱེད་རང་གི་གཏམ་བཤད་འདི་ངའི་གོ་སྐབས་བྱུང་སོང་ར། འདི་ཁོར་ཡུག་ལྷན་ཚོགས་ཐོག་ལ། དེ་དུས་ཁྱེད་རང་བུ་གི་ད་བཀའ་མོལ་གསུངས་པ་ཅིག་ཁྱེད་རང་དེ་ལུང་འདྲེན་གནང་སོང་བ། འདི་ལ་དེ་ཡང་ཁྱེད་རང་གི་ལས་ཀ་བྱེད་ནང་ལོགས་ལ་སོ་སོའི་ཕྲུ་གུ་གི་བསམ་སྟངས་དང་འདི་གའི་གི་ཤུགས་རྐྱེན་འདྲ་ཅིག་ཐེབས་ཀྱི་འདུག་ཧ་ལས་པ་ཁྱེད། ང་སྤྱིར་བཏང་ནས་ཨ་བ་ག་ཚོད་ཡོད་རེད། ང་ལ་གཉིས་ཡོད། བུ་མོ་མིང་ལ་གཡུ་སྒྲོན་ཡ་ཙ་ཚང་བྱས། ལོ་16་བྱས། བུ་མིང་ལ་རྒྱལ་མཚན་ཡ་ཙ་ཚང་བྱས། ཨ་ནི་ལོ་13་རེད། ཁོ་རང་གཉིས་ཡང་ཁོར་ཡུག་དང་མི་རིགས་འདྲ་མཉམ་གྱི་ཤུགས་རྐྱེན་བསམ་བློ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་ད་ཁོར་ཡུག་དེ་ང་རང་ཚོའི་གི་ད་བསམ་བློ་བཏང་ཕྱོགས་བྱས་པ་ཡིན་ན། ང་རང་ཚོ་ད་བསྡད་དུས་སྐབས་སུ་ཅིག་གནོད་སྐྱོན་ཞེ་དྲག་ཡོད་མ་རེད། ད་མ་འོངས་པ་སྤུ་གུ་དང་སྤུ་གུ་སྤུ་གུ་ལ་གནོད་སྐྱོན་ཞེ་པོ་བྱེད་དགོས་ར། ང་ཚོས་ག་རེ་ཐག་ཆོད་པ་དེ་ད་ཁོ་རང་ཚོ་དང་ཁོ་རང་ཚོའི་གི་ད་མི་རབས་དུང་ཕྱུར་ག་རེ་འཛིན་པ་ཡིན་ནའི་འོ་འདི་ལ་ཁེ་ཕན་འགྲོ་གི་ར། འདི་བྱས་ནས་ངའི་ཕྲུ་གུ་ཁ་བདེ་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ཁོ་རང་གིས་ལབ་ཀྱི་རེད། ད་དེ་འདྲའི་དེ་འདྲའི་མ་མ་ཁྱེད་རང་གིས་ལས་ཀ་ག་རེ་བྱེད་པ་ཡིན་ནའི་བསམ་བློ་བཏང་ནས་ཐག་གཅོད་བྱེད་ཡ་ཟེར་ལབ་ཀྱི་རེད། འགན་ཆེན་པོ་རེད་ང་ཚོ་ཡིན་ནའི་ཕ་མ་ཟེར་མཁན། ལགས་ལགས། ད་ཁྱེད་རང་གི་པཱ་ལགས་སྐོར་ལ་མུ་མཐུད་ནས་བཀའ་མོལ་ཞུས་པ་ཡིན་ན། ད་ཁོ་རང་འདྲ་བོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་གཞུང་གི་ཞབས་ཕྱི་སྒྲུབ་མཁན་རྙིང་ཤོས་ཅིག་བྱས། ད་བོད་རང་བཙན་སྐབས་སུ་ནས་ཡོད་རྒྱུ་མི་དཔེ་དཀོན་པོ་རེད་བ། ད་ད་ལྟ་དགུང་ལོ་ཕལ་ཆེར་103་བར་དུ་བཞུགས་རེད་བ། 101་བར་དུ་བཞུགས་རེད། 101་བར་དུ་བཞུགས་རེད། ལགས་འོང་། ད་འདི་གམ་རྒྱུན་རིང་པོ་བཞུགས་ཡོད་རེད། ད་བཀའ་མོལ་མང་པོ་ཞིག་གསུང་མཁན་ཡོད་རྒྱུ་རེད། སྔོན་མ་གི་ལོ་རྒྱུས་རེད། དེའི་ནང་ལོགས་ནས་ཁྱེད་རང་གིས་འདུག་སེ་ད་མར་དྲན་གསོ་གནང་པ་ཡིན་ན། ག་རེ་འདྲ་ཞིག་དྲན་པ་གསོས་ཐུབ་ཀྱི་འདུག་བོད་ལ་ག་འདྲ་ཡོད་མེད་ཅིག་སྐོར་ཤུགས་ཆེན་པོ་ཞུ་འདུག་བོད་དང་ཨ་ནི་ཁོ་རང་ཨ་མ་ལགས་སྐོར་ལ་མང་པོ་ཞིག་གསུང་གི་རེད། ཨ་ནི་བོད་ནས་མར་ཆིབས་བསྒྱུར་གནང་དུས་སྐབས་སུ་ད་ཁོ་རང་ཚོ་མང་པོ་ཅིག་ས་དབང་ཐོག་ནས་ཕེབས་དགོས་ཡོད་དུས་སྐབས་སུ་ད་མ་དྲན་ནས་ཕེབས་དགོས་ཁེལ་ར། འོ་འདི་ད་ག་རེ་མོ་ག་རེ་སུ་ཡིན་ནས་མ་དྲན་དུས་སྐབས་སུ་མ་ལ་གང་གསུང་མ་ཐུབ་དུས་སྐབས་སུ་ཡང་འདི་ང་བསམ་བློ་ཤུགས་ཆེན་པོ་བྱུང་སོང་ར། ཨ་ནི་ཡང་གཉིས་པ་དེ་ཨ་ནི་ད་ལྟ་དེ་ལ་ད་སྐྱབས་བཅོལ་ལ་ཚུར་ཕེབས་པ་མཇུག་ལ་ཁོ་རང་ཚོ་སྐུ་ལས་ཞེ་པོ་བསྐྱོན་ར། དེ་འདྲ་ཧ་ལས་པ་སྐུ་ལས་བསྐྱོན་དུས་སྐབས་སུ་ཡིན་ན་སྐུ་ལས་དེ་འདྲ་བསྐྱོན་པ་ཚོར་བ་འདྲ་ཞེ་དྲག་བྱུང་ན་ཡོད་ས་མ་རེད་བ། ད་བད་ཁོ་རང་མ་འོངས་པ་གི་ང་ཚོའི་ད་ཕྲུ་གུ་དང་ང་ཚོའི་གི་མི་རབས་ཀྱི་དོན་དག་དང་ཨ་ནི་སྐུ་མདུན་གྱི་ད་བཀའ་སྒྲུབ་ཡག་གི་དོན་དག་རང་བསམ་བློ་གཏོང་མཚམས་མཚམས་ལ་གསུང་དུས་སྐབས་སུ་ང་ནི་ཧ་ར་ཞིག་ལས་ཀྱི་འདུག་དང་པོ་དང་པོ་ཁོ་རང་ཚོས་གསུང་དུས་སྐབས་སུ་བ་ཚང་འདྲ་བོ་ཅིག་ནང་ལ་ཡིན་ས་རེད་གསུང་དུས་སྐབས་སུ་ཨ་ནི་སྒམ་ལས་ཁུངས་ཡོད་མ་རེད་གསུང་། ལྕགས་སྒམ་ཅིག་དང་ལྡེ་མིག་ཅིག་ར་བཀའ་བློན་ཁྲི་པ་གི་ལྡེ་མིག་འདི་ཁོ་རང་བཞེས་ཀྱི་རེད་གསུང་དུས་ལྕགས་སྒམ་འདྲ་བོ་ཞིག་ཡོད་མ་རེད་གསུང་དུས་དེ་འདྲའི་སྐུ་ལས་བསྐྱོན་པ་དེ་ཁོ་རང་ཚོ་ཅིག་གདོང་ལེན་ཞུ་གནང་ར། དེ་འདྲའི་དཀའ་ངལ་འཕྲད་སོང་། དུས་ཚོད་ཁག་ཤོས་སྐབས་སུ་ཁག་ཤོས་སྐབས་སུ་དེ་གདོང་ལེན་དེ་འདྲ་གནང་དུས་སྐབས་སུ་ང་ནི་དེ་ད་ཡིན་ནའི་ཅིག་དཀའ་ལས་ཁག་སོང་། ད་ཁྱེད་ཚོ་འཇོན་གྱི་མི་འདུག་དེ་འདྲའི་རེད་མི་འདུག་དེ་འདྲའི་ག་རེ་ག་རེ་གནང་བ་འདི་བཀའ་མོལ་གསུང་དུས་སྐབས་སུ་དེ་གི་ད་སེམས་འགུལ་གྱི་ད་ང་ཚོ་ད་སློབ་སྦྱོང་བྱེད་ཐུབ་ཡོད་རེད། ང་ཚོ་ད་ང་འདྲ་བ་ཡིན་ན་བོད་པའི་སྤྱི་ཚོགས་རང་ལ་ང་རང་ཞབས་ཕྱི་ཞུ་མ་ཐུབ་ནས་ད་ང་རང་ ཕྱི་རྒྱལ་ཁབ་ལ་ལས་ཀ་བྱེད་དུས་སྐབས་སུ་ང་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་དང་ཉམས་ལེན་དང་ག་རེ་བྱེད་པ་དེ་ལས་ཀ་ནང་ལ་ཚུད་དུས་སྐབས་སུ་ད་འཕེལ་རྒྱས་ཆེ་རུ་དང་ག་རེ་ནས་ཆེ་རུ་སེམས་ཁུར་ཆེ་རུ་བཏང་དུས་སྐབས་སུ་ད་གོང་ས་མཆོག་དང་ད་ལྟ་དགུང་ལོ་བགྲེས་པའི་སྐུ་ལས་དེ་འདྲའི་བསྐྱོན་པ་དེ་ད་ང་ཚོ་དེ་འདྲའི་ལས་འགན་དེ་འདྲའི་དེའི་ཆེད་ནས་སྐུ་ལས་བསྐྱོན་པ་རེད་བསམ་པ་འདྲ་བྱུང་གི་འདུག་ད་ང་རང་ཡིན་ནའི་ལས་ཀ་ནང་ལ་བྱེད་དུས་སྐབས་སུ་ཁོང་ཚང་མ་ང་བོད་པ་ཡིན་པ་ཧ་གོ་གི་རེད། ཁོང་ཚོ་ཚང་མས་ལབ་ཀྱི་རེད། ཚེ་རིང་ལབ་ན་ཀམ་པེ་ཤན་ལབ་ཀྱི་རེད་ལབ་ཀྱི་རེད། ལས་ཀ་ག་རེ་མོ་ག་རེ་བྱེད་པ་ཡིན་ན་ར་བྱམས་པ་དེ་ནི་ཁོ་རང་ཚོ་ཡིན་ནའི་མི་ག་ཚོད་ལ་སེམས་པ་ཁུར་བ་ཡིན་ནའི་ནི་དཔལ་འབྱོར་དང་འཛུགས་སྐྲུན་བྱེད་མཁན་དེ་ཚོ་ནུས་པ་ཤུགས་ཆེན་པོ་ཡོད་ར། ཁོང་ཚོའི་བསམ་བློ་གཏོང་ཕྱོགས་དེ་དེ་འདྲའི་ཐོག་ལ་ཆགས་པ་ཡིན་ན་ང་ཚོའི་བོད་པའི་གི་ད་ཆོས་དང་རིག་གཞུང་འདི་ད་འཕེལ་རྒྱས་འགྲོ་གི་རེད་བ། ལགས་སོ། ལགས་སོ། དེ་ནས་ད་དེ་ནས་འདི་དྲི་བ་འདི་ཕལ་ཆེར་ད་དེང་དུས་ཀྱི་ཤེས་ཡོན་བྱས་ལས་ཀ་བྱེད་མཁན་སྐྱེ་དམན་ཚང་མ་ལ་འདི་དྲི་བ་འདི་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ཁྱེད་རང་དུ་ད་ད་ལྟ་ཚོང་ལས་ཁང་ཆེན་པོ་ཅིག་གི་དུ་འགན་འཛིན་གྱི་ཕྱག་ལས་གནང་བའི་སྐབས་སུ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དུས་ཚོད་ཞེ་པོ་ཅིག་བཏང་དགོས་ཀྱི་རེད། ཁྱེད་རང་ད་ལྟ་སོ་སོ་ད་ཁྱིམ་ཚང་ཡོད་རེད་བ། སོ་སོ་བཟའ་ཟླ་ཡོད་རེད། སྤུ་གུ་ཡོད་རེད། ད་ཅིག་ནང་དང་ལས་ཀ་གཉིས་དེ་ག་འདྲས་ཕར་ཚུར་ཁ་གསབ་གནང་གི་ཡོད་ན། དྲི་བ་འདི་ཁྱོ་ག་དེ་ཚོས་ལན་འདི་ག་འདྲས་སྐྱོན་གྱི་མེད་འདི་ང་ཉན་འདོད་ཞུ་ཡོད་རེད། ཡིན་ནའི་ང་རང་བསམ་པ་ལ་འདི་འདུག་དང་པོ་གལ་ཆེ་ཤོས་དེ་སོ་སོའི་ལས་ཀ་ག་རེ་བྱེད་པ་དེ་དེ་ལ་དགའ་བ་དང་ཅིག་དེ་འདྲའི་རོ་ཅིག་ལས་ཀ་ཅིག་གཉེར་ཡ་གལ་ཆེན་པོ་འདུག་ར། ཨ་ནི་གཉིས་པ་དེ་སོ་སོའི་བཟའ་ཟླ་དང་སྤུ་གུ་བར་ལ་ད་ལས་ཀ་ག་རེ་ཡིན་པ་དང་ནུས་ཤུགས་ག་རེ་ཡིན་པའི་དོན་དག་དེ་ཁ་གསལ་པོ་བྱས་ནས་བཤད་ཡ་གལ་ཆེན་པོ་འདུག་མཚམས་མཚམས་ལ་ང་ད་ཡར་མར་ཨ་རི་དང་དེ་བ་ལ་མང་པོ་ཅིག་ཡར་མར་འགྲོ་དགོས་ཁེལ་གྱི་རེད། ཨ་ནི་ཡིན་ནའི་ཁ་གསལ་པོ་བཤད་ཡ་གལ། ཨ་ནི་ང་རང་གི་བཟའ་ཟླ་ཚེ་རིང་དོན་གྲུབ་ལ་ར་ཁོ་རང་གི་རེད། ཁོ་རང་ང་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་གི་ཡོད། ཨ་ནི་ང་རང་གི་ད་འཛུགས་སྐྲུན་ཆེན་པོ་སྤེལ་བ་ཡིན་ནའི་དེ་འདྲའི་སོ་སོའི་གི་ད་རོགས་པ་ར་རོགས་པ་དེ་ཡག་པོ་ཞིག་མེད་ན་ཡང་ཁག་པོ་ཆགས་འགྲོ་གི་རེད། རེད་རེད། ལགས་སོ། ལགས་སོ། དེ་ནས་ད་ཁྱེད་རང་ད་ལྟ་ཉེ་ཆར་ད་ཁོར་ཡུག་གི་ལྷན་ཚོགས་དེའི་ཐོག་ལ་མཉམ་ཞུགས་གནང་ཡོད་རེད་བ། སྤྱིར་བཏང་ནས་ད་ཁྱེད་རང་ཕྱག་ལས་གནང་ཡ་དེ་ད་ཚོང་ལས་རང་རེད་བ། རེད། དེ་དང་ད་ད་ལྟ་ཁོར་ཡུག་བར་ལ་འབྲེལ་བ་འདྲ་བོ་ཅིག་ད་ཕལ་ཆེར་གོང་ལ་ཏོག་ཙམ་གསུངས་ད་ཚར་སོང་། ད་ཡིན་ནའི་འབྲེལ་བ་འདྲ་བོ་ཅིག་ག་འདྲས་ཆགས་ཀྱི་ཡོད་མེད་དེ་ཞིག་ངོ་སྤྲོད་གནང་དང་། ད་ལྟའི་དེ་ང་ཚོའི་གི་ས་ཚོང་དང་ས་ཚོང་གི་འཛུགས་སྐྲུན་དེ་ད་carbon emissions་36%་འདྲ་བོ་ཅིག་བད་ཁོ་རང་དེ་ག་བྱེད་ཀྱི་ཡོད་རེད། ད་ཁང་པ་དང་དེ་ཚོ་ཚང་མའི་གི་རྐྱེན་གྱིས། འདིའི་རྐྱེན་གྱིས་ད་ང་ཚོ་མ་འོངས་པ་ཁང་པ་ག་རེ་བརྒྱབ་ཡོད་ན་དེ་ཉུང་བ་བཟོ་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། དེའི་རྐྱེན་གྱིས་ང་ཚོའི་གི་ད་མང་པོ་གིས་བྱེད་ཀྱི་ཡོད་མ་རེད། ད་ང་ཚོའི་ཀམ་པ་ནི་གི་ད་འདི་ང་ཚོའི་གི་ལས་འགན་རེད་ལབ་ནས་ང་ཚོ་ཤུགས་ཆེན་པོ་ཅིག་ཁས་ལེན་བྱེད་ཀྱི་ཡོད་རེད། དེའི་རྐྱེན་གྱིས་ད་ང་ཡིན་ན་ད་ལྟ་ཨེ་ཁ་35་ཅིག་དང་ཨ་ནི་ཡང་17་ཅིག་གི་ལས་འགན་ཅིག་ཡོད་རེད། འོ་འདི་གཉིས་ཆ་བསྡོམས་པ་ཡིན་ན་བི་ལི་ཡོན་7་གྱི་རེད། བི་ལི་ཡོན་7་གྱི་འཛུགས་སྐྲུན་སྤེལ་ས་དེ་གི་ཚང་མ་net zero་རེད། ད་net zero་ལབ་པ་ཡིན་ན་ད་ཁོར་ཡུག་ལ་མ་གནོད་པ། དེ་ལ་ཕལ་ཆེར་ཉི་གློག་དེ་ཚོ་བེད་སྤྱོད་བཏང་། རེད། ཉི་གློག་བེད་སྤྱོད་བཏང་། ཨ་ནི་ཁོར་ཡུག་ཆེད་ཆུ་དང་དེ་ཚོ་ཚང་མ་ཡག་ཏག་ཏག་བེད་སྤྱོད་བཏང་ཡག་གི་དེ་འཛུགས་སྐྲུན་སྤེལ་གྱི་ཡོད་རེད། ད་ལྟ་སྤེལ་བཞིན་པའི་སྐབས་སུ་རེད། དེའི་རྐྱེན་གྱིས་ད་ཚོང་དང་ཨ་ནི་ཁོར་ཡུག་བར་ལ་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་རེད། གང་ཅི་ཁང་པ་བཟོ་ཚོང་དེ་བད་ཁོ་རང་ད་མཐའ་མའི་མཐའ་ཤོས་ནས་སི་མེན་ཊི་ཡོད་རེད། སི་མེན་ཊི་དེ་ང་ཚོས་བེད་སྤྱོད་ཉུང་བ་བཏང་ཡ་དང་ཡང་མ་རྫས་ཆ་ད་ཀར་བོན་གྱི་རྫས་ཆ་ཉུང་བ་བཏང་ཡ་དེ་བཟོ་གི་ཡོད། ལགས་སོ། དེ་ནས་ད་ཕལ་ཆེར་དྲི་བ་འདི་གཅིག་པ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་ཡང་འདི་ལ་ལན་སྐྱོན་སྟངས་མ་འདྲ་རུ་ཞིག་ཡོང་གི་རེད་བསམ་གྱི་འདུག་ར། ད་ཚོང་ལས་སྡེ་ཚན་ཡོད་ར། ཚོང་ལས་སྡེ་ཚན་གྱིས་ད་དེང་སང་ཁོར་ཡུག་གི་གནད་དོན་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ག་བ་ཡིན་པ་འདྲ་ཅིག་ཡིན་ནའི་གི་ད་འདི་གི་ཤུགས་རྐྱེན་འདི་དང་དཀའ་ངལ་འདི་མི་ཚང་མ་མྱངས་དགོས་དུས་ག་ལ་ག་བ་ཡིན་ནའི་ད་ག་རེ་བྱེད་པ་ཡིན་ནའི་འདི་སྐད་ཆ་འདི་སླེབས་སླེབས་པ་དེ་དུས་ག་ལ་ད་ཚོང་ལས་དང་ད་ཚོང་ལས་སྡེ་ཚན་གྱི་ངོས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཡ་ག་རེ་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་ག་ན་ཁྱེད་རང་ཚོང་ལས་སྡེ་ཚན་ནང་ལོགས་ལ་ད་བད་ཁོ་རང་འཛིན་ནས་ཡོད་རེད་བ། རེད། ང་ནི་དཔལ་འབྱོར་ད་ལྟའི་གི་ཁ་སང་མེ་ཁེན་ཛི་ལབ་ཡ་ཀོན་སལ་ཊིང་ཀམ་པ་ནི་ཅིག་ཡོད་རེད། ཁོ་རང་ཚོའི་གི་བྲིས་ཤག་འདི་ལ་2050་བར་དུ་ང་ཚོའི་གི་ད་ཀར་བོན་ཉུང་བ་བཏང་ཡ་འདི་ལ་ཌོ་ལར་ཊི་རི་ལི་ཡན་275་དགོས་ཀྱི་ཡོད་རེད་ལབ་ཀྱི་འདུག་ར། དེ་གི་དགོས་དུས་སྐབས་སུ་རྒྱ་གར་གྱི་GDP་བརྩིས་པ་ཡིན་ན་རྒྱ་གར་གྱི་GDP་དེ་2.6་trillion་རེད། ད་དེ་ག་དངུལ་དེ་ག་མང་པོ་ཅིག་དགོས་རེད། གཞུང་མང་པོ་ཅིག་ནི་དེ་ག་མང་པོ་ཡོད་མ་རེད། ད་རྒྱ་གར་བརྩིས་ཤིག་ན་ང་ཚོ་ཉིན་གྱི་2.6་ལབ་ར། དེའི་རྐྱེན་གྱིས་དཔལ་འབྱོར་དང་དཔལ་འབྱོར་འཛུགས་སྐྲུན་སྤེལ་མཁན་དེ་ཁོར་ཡུག་ལ་དོ་སྣང་ཆེན་པོ་བྱེད་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། ཕྱོགས་ཆེ་བ་ཡིན་ན། ང་ཚོའི་ལ་དཔལ་འབྱོར་ཤུགས་ཆེན་པོ་དཔལ་འབྱོར་དགོས་ཀྱི་རེད། དེ་ཚོ་ཚང་མ་མེད་པ་བཟོ་ཡ་དང་ཉུང་རུ་བཟོ་ཡ་དེ་ར། ཁོར་ཡུག་ཡག་པོ་གཙང་མ་བཟོ་ཡ་དེ་དཔལ་འབྱོར་ཤུགས་ཆེན་པོ་རེད། གཉིས་པ་དེ་དུས་ཚོད་མང་པོ་ཞེ་དྲག་ཡོད་མ་རེད་བ། ད་2050ལབ་པ་ཡིན་ན་ལམ་སང་འདྲ་བོ་ཞིག་རེད་བ། དྲང་པོ་ཞུས་པ་ཡིན་ན་ལམ་སང་འདྲ་བོ་ཞིག་ཡོད་དུས་སྐབས་སུ་ཨ་ནི་དཔལ་འབྱོར་འཛུགས་སྐྲུན་སྤེལ་མཁན་གྱི་ཁོར་ཡུག་ལ་བསམ་བློ་བཏང་ཡ་དང་རྒྱ་ཆེན་པོ་བཟོས་པ་ཡིན་ན་མྱུར་པོ་བྱེད་ཐུབ་ཀྱི་རེད། རྒྱ་ཆེན་པོ་བྱེད་ཐུབ་ཀྱི་རེད། དཔལ་འབྱོར་དགོས་རེད། མྱུར་པོ་དང་རྒྱ་ཆེན་པོ་གཉིས་ཆ་བྱེད་ཐུབ་ཀྱི་རེད། དེའི་རྐྱེན་གྱིས་ཨ་ནི་དཔལ་འབྱོར་དང་ཨ་ནི་ཁོར་ཡུག་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་གཉིས་པ་ཕྱོགས་ནས་ད་ལྟ་རང་ང་ཚོ་གོང་ས་མཆོག་སྐུ་མདུན་ལ་ང་ཚོ་མཇལ་ཁ་རག་དུས་སྐབས་སུ་ངས་བཀའ་འདྲི་ཞུ་ཡ་བྱུང་སོང་། ད་དཔལ་འབྱོར་དང་འཛུགས་སྐྲུན་བྱེད་མཁན་ད་མི་མང་པོ་ཅིག་ད་ང་ཚོ་འགྱུར་བ་བཏང་དགོས་ར། དེ་འགྱུར་བ་ག་འདྲས་བཏང་དགོས་དང་ཨ་ནི་ལས་འགན་ག་རེ་རེད་ཞུ་དུས་སྐབས་སུ་དང་པོ་དང་པོ་ནི་ང་ཚོ་སོ་སོ་སེམས་ནས་འགྱུར་བ་བཏང་དགོས་རེད་གསུང་གི་འདུག་ཨ་ནི་སེམས་ནས་ང་ནི་དངོས་གནས་རེད་བསམ་གྱི་འདུག་དེ་ད་གོང་ས་མཆོག་གསུང་བ་དེ་སེམས་པ་དེ་འགྱུར་བ་བཏང་པ་ཡིན་ན་ཨ་ནི་ང་གཅིག་པོ་རེད་མི་འདུག་མི་གཞན་པ་ལ་ག་འདྲས་སྐྱོན་ད་ཁོར་ཡུག་དེ་སྐོར་ལ་སྐྱོན་བྱུང་གི་ཡོད་རེད་བ། དེ་འདྲའི་འདྲ་བོ་བྱུང་ན་རྒྱ་ཆེ་རུ་ཆེ་རུ་བཏང་ཐུབ་ཀྱི་རེད། ཨ་ནི་སོ་སོ་ནས་འགོ་ཚུགས་པ་ཡིན་ན་ཨ་ནི་གཞན་དག་ཕྱི་ལ་ནི་རྒྱ་ཆེ་རུ་བཏང་ཐུབ་ཀྱི་རེད་བ། ཁྱེད་རང་ད་ལྟ་Dream Unlimited Corporation ལབ་ནས་དུ་ད་རྒྱལ་སྤྱིའི་ཚོང་ལས་ཁང་འདྲ་བོ་ཆགས་ཡོད་རེད་བ། ད་ཨ་རི་བྱས་ཡུ་རོབ་བྱས་ཁེ་ན་ཌ་གསུམ་ཀ་ནང་ལོགས་ལ་དུ་ཕྱིན་ནས་དེའི་ནང་ལོགས་ལ་ཡ་ད་ཁྱེད་རང་དུ་ཕྱག་ལས་གནང་པའི་སྐབས་སུ་ད་ག་ལབ་དགོས་རེད། ད་ལྟ་ང་ཚོ་ཨིན་སྐད་ནང་ལ་ཞུས་ན་corporate གི་ད་top ད་ladder སྐས་འཛེག་འཛེག་འགྲོ་དུས་ག་ལ་རྩེ་དེ་ལ་སླེབས་པ་འདྲ་བོ་ཅིག་འདི་ཞུ་གི་ཡོད་རེད་བ། ད་ཁྱེད་རང་གིས་ད་འདི་གམ་བྱེད་ཐུབ་ཡས་ཅིག་ཡོད་ར། སོ་སོ་མི་ཚེ་ནང་ལོགས་ལ་སོ་ད་གྲུབ་འབྲས་འདི་འདྲ་ཞིག་བར་དུ་གནས་བབ་འདི་བར་དུ་སླེབས་ཐུབ་ཡས་ལ་ད་ང་ཚོ་ཨིན་སྐད་ནང་ཞུས་ན་key to success ཞུ་དང་ཁྱེད་རང་གི་གྲུབ་འབྲས་འདུག་ད་ཡག་པོ་ཅིག་ཡོང་ཡས་ལ་ཡ་ཁྱེད་རང་གིས་ད་མན་ངག་འདྲ་བོ་ཅིག་སོ་སོའི་མི་ཚེ་ནང་ད་རྟག་པར་ལག་བསྟར་གནང་ཡས་འདྲ་བོ་ཅིག་ག་རེ་ཡིན་ན། དྲང་པོ་ཞུས་པ་ཡིན་ན་ལག་བསྟར་བཏང་ཡ་ང་རང་གི་བསམ་པ་ལ་ང་རང་ཆོས་དེ་ཡིན་བསམ་གྱི་འདུག་ང་རང་ད་ཕྱི་ལ་ལབ་ན་ད་འགྲིག་གི་མ་རེད། ཡིན་ནའི་ཆོས་རེད་རེད་བསམ་གྱི་འདུག་ནང་ཆོས། ཡིན་ནའི་ནང་ཆོས་ཅིག་མཁས་པ་དང་གཏིང་ཟབ་པོ་འདི་ཁྱོན་ནས་མེད། ག་རེ་ཡིན་ནའི་ཅིག་རྩ་བ་བློ་སྦྱོང་འདི་ག་རེ་བྱེད་པ་དེ་ང་དེ་ཉི་མ་ཉི་མ་ཏོག་ཙམ་ཏོག་ཙམ་ཀློག་ཨ་ནི་སོ་སོ་སེམས་པ་དེ་ག་འདྲ་སྦྱོང་བརྡར་དེ་ང་ནི་སེམས་འགུལ་ཞེ་པོ་ཅིག་ཐེབས་ཀྱི་འདུག་ར། འདི་ང་རང་གི་ད་key to success འདྲ་བོ་ཅིག་ཡིན་བསམ་གྱི་འདུག་ག་ཡིན་ན་བསམ་བློ་བཏང་ཕྱོགས་དེ་འགྱུར་བ་བཏང་ཐུབ་ཡ་དང་བསམ་བློ་གཏོང་ཕྱོགས་དེ་ག་འདྲ་གནས་ཐུབ་ཡ་དང་དེ་འདྲའི་གི་ཨ་ནི་ལས་ཀ་ག་རེ་མོ་ག་རེ་ནས་སྤེལ་ཐུབ་ཐུབ་འདུག་ར། དེ་གི་བཀའ་དྲིན་དེ་ང་རང་གི་ཇོ་ལགས་ཡིན་བསམ་གྱི་འདུག་ཇོ་ལགས་ཀྱིས་ཆོས་ཇོ་ལགས་ཁོ་རང་ཡིན་ནའི་དངུལ་ཁང་ནང་ལ་ཤུགས་ཆེན་པོ་ཕྱག་ལས་གནང་མཁན་རེད། ཨ་ནི་ཡིན་ནའི་ང་རང་ཚོས་ཀྱི་ག་རེ་མོ་ག་རེ་བྱེད་པ་ཡིན་ནའི་སོ་སོའི་བསམ་བློ་གཏོང་ཕྱོགས་འདི་དང་ཡག་པོ་མེད་པ་ཡིན་ན་ད་སྐུ་མདུན་མང་པོ་གསུང་བར་བསམ་བློ་གཏོང་ཕྱོགས་དང་བསམ་བློ་བཞག་སྟངས་འདི་ཏག་ཏག་ཞིག་མེད་ན་ལས་འགན་ནས་ག་རེ་མོ་ག་རེ་བྱེད་པ་ཡིན་ན་འདི་ཏག་ཏག་རང་བྱུང་གི་མི་འདུག་ཨ་ནི་key to success འདི་མེད་འགྲོ་བསམ་གི་འདུག་ལགས་སོ། ལགས་སོ། དེ་ནས་ད་ད་ལྟ་ང་རང་ཚོ་ད་གཞོན་སྐྱེས་མང་པོ་ཅིག་ཡོང་གི་ཡོད་རེད་བ། ད་སྔོན་མ་དང་མ་འདྲ་བ་དེང་སང་གཞོན་སྐྱེས་འདི་གས་ལ་ཡ་མཐོང་རྒྱ་ཐོས་རྒྱ་དང་ཚང་མ་མང་ང་ཡོད་རེད། ད་སྔོན་མ་ཡིན་ན་ང་ཚོ་ད་ཕྱི་ཕྱོགས་ལ་བཞུགས་མཁན་ཚོ་བཅས་ད་ཕར་ཚུར་ཐུག་ཡས་དང་འདྲ་གོ་སྐབས་ཡོད་མ་རེད། ད་དེང་སང་དྲ་རྒྱ་རེད། ད་ད་ལྟ་འདུག་སེ་ནས་འདི་རྣམ་པ་ཚོ་ལྷན་ཚོགས་དེ་འདྲ་ག་ལ་ཕེབས་ཡོད་རེད། འདི་ཕར་ཚུར་བཀའ་མོལ་ཉན་ཡས་དང་ཚང་མ་གི་གོ་སྐབས་བྱུང་བྱེད་དུས་ག་ལ་ད་མང་པོ་ཅིག་ད་གཞོན་སྐྱེས་མང་པོ་ཞིག་ད་འདོད་བལྟས་བསྡད་ཡོད་རེད། ཁོ་རང་ཚོ་ལམ་ཁ་འགྲོ་འཚོལ་བསྡད་དུས་ག་ལ་ད་མ་འོངས་པ་ཚོང་ལས་དང་ཨེ་འདྲ་ནང་ལ་ཡོང་འདོད་ཡོད་མཁན་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་ད་ཁྱེད་རང་གི་ལམ་སྟོན་འདྲ་བོ་ཅིག་གསུངས་པ་ཡིན་ན་ག་རེ་གསུང་ཡ་ཡིན། ང་ནི་གསུམ་ཐོག་ནས་ཞུ་དགོས་མེད་འགྲོ་བསམ་གྱི་འདུག་དང་པོ་དེ་སོ་སོ་ག་རེ་ཡིན་ནའི་ད་ཨིན་ཇི་ཐོག་ནས་purpose ལབ་དགོས་ར། དོན་དག་དེ་ག་རེ་ཡིན་པ་དེ་སོ་སོས་ཀྱི་ཧ་གོ་བ་དགོས་འདུག་གཉིས་པ་དེ་སློབ་སྦྱོང་འདི་ད་གལ་ཆེན་པོ་ཞེ་པོ་ཞིག་རེད་བསམ། ག་རེ་མོ་ག་རེ་ནས་མ་རྩ་དེ་སློབ་སྦྱོང་འདྲ་བོ་ཞིག་ར། ཨ་ནི་གསུམ་པ་དེ་ཨ་ནི་སོ་སོའི་གི་སྤྱི་ལ་ཕན་ཐོགས་ཡ་གི་ལས་ཀ་དེ་ག་རེ་འདུག་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཡིན་ནའི་བསམ་ཁ་ཤས་དང་པོ་དེ་གཉིས་པ་དེ་ཡོད་པ་ཡིན་ནའི་ཨ་ནི་གནས་རིམ་ག་ཙམ་ཅིག་ལ་ཆགས་དུས་སྐབས་སུ་ད་ང་མི་ཚེ་ལ་སྙིང་པོ་མི་འདུག་དོན་དག་མི་འདུག་བསམ་པ་འདྲ་བོ་ཞེ་པོ་ཤུགས་ཆེན་པོ་བྱུང་གི་འདུག་ཨ་ནི་འདུག་བྱས་ནས་གསུམ་འདྲ་བོ་ཞིག་ཞུ་གི་ཡིན། ཡིན་ནའི་སློབ་སྦྱོང་འདི་ད་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཨ་ནི་སོ་སོ་ཅིག་མ་ཆགས་ཡ་འདྲ་བོ་ཁྱོན་ནས་མེད་པ་བྱས་ནས་ལགས། ལགས་སོ། ལགས་སོ། ཨ་ནི་ད་ག་རང་ཡིན། ང་ཚོ་བཀའ་འདྲི་ཞུ་ཡས་ད་ཁྱེད་རང་སྤྱིར་བཏང་ནས་ཐུགས་བྲེལ་ཚ་པོ་རེད། ཁ་སང་ཁ་ཉིན་ནས་ཚོགས་འདུ་ཚོགས་བསྡད་རེད། ད་སང་ཉིན་ཕེབས་འགྲོ་གི་རེད་བ། ཡིན་ནའི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ང་ཚོ་འབོད་སྐུལ་ཞུས་པ་ནང་བཞིན་གྱི་དང་ལེན་གནང་བྱས་ནས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཁོ་ང་རང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།